ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེང་སྐབས་བོད་དང་བོད་དོན་རྒྱལ་སྤྱིའི་སྟེང་ཧ་ཅང་རྒྱུས་མངའ་ཡོད་པའི་གནས་ཚུལ་ཞིག་ཆགས་ཡོད་པ་རེད་ལ། བོད་དོན་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་བྱེད་མཁན་ཡང་མང་བོ་ཞིག་ཡོད་པ་མ་ཟད། སྒྲིག་འཛུགས་ལྡན་པ་དང་འཆར་གཞི་ལྡན་པའི་ངང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་མང་བོ་ཞིག་ཡོད་པ་རེད། དེང་སྐབས་རྒྱལ་སྤྱིའི་སྟེང་བོད་དོན་ཤེས་རྟོགས་དང་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་ཡོད་པ་དེ་དག་གློ་བུར་དུ་བྱུང་བ་ཞིག་མ་ཡིན་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བཙན་བྱོལ་བོད་གཞུང་དང་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་དུས་ཡུན་རིང་བོ་ཞིག་ལ་དཀའ་ལས་བསྐྱོན་ནས་བྱུང་བའི་འབྲས་བུ་ཞིག་ཡིན་པ་རེད། དེས་ན་དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་དུ། བོད་དོན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྡིངས་ཆའི་སྟེང་ལ་ཇི་ལྟར་སླེབས་པའི་སྐོར་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱི་རོགས་རམ་དང་རྒྱབ་སྐྱོར་གྱིས་བོད་དོན་ལ་ནུས་ཤུགས་ག་རེ་ཐོན་གྱི་ཡོད་པ་སོགས་ཀྱི་ཐད་ལ། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། ད་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ཤེས་བྱ་གསར་ཤོག་ལ་སོགས་པ་གསར་འཛུགས་བྱེད་མཁན་གྱི་གྲས་ཡིན་པ་དང་། དེ་བཞིན་ཕྱི་ལོ་1973ལོ་ནས་86ལོ་བར་དུ་བཙན་བྱོལ་བོད་གཞུང་གི་ཨ་རིའི་སྐུ་ཚབ་དོན་གཅོད་གནང་མྱོང་ཡོད་པ་རེད་ལ། ད་ག་ནང་བཞིན་གྱི་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གསར་འཛུགས་གནང་མཁན་དང་། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ལ་སོགས་པའི་ལས་ཁུར་མང་བོ་ཞིག་གནང་མྱོང་ཡོད་པ་རེད། བསྟན་འཛིན་ལགས་ཀྱིས་དེ་རིང་བཅར་འདྲིའི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ལགས་སོ། ད་སྤྱིར་བཏང་ན་བོད་ཀྱི་ལོ་རྒྱུས་ལ་ཞིབ་ལྟ་ཞིག་བྱས་དུས་སྒང་ལ་བོད་ཟེར་ཡ་དེ་ད་ཁེར་རྐྱང་ངང་གནས་བསྡད་མཁན་རྒྱལ་ཁབ་ཅིག་རེད། ཅིག་ཕྱི་ལོགས་ལ་འབྲེལ་བ་ཞེ་དྲག་མ་བྱུང་བ་བྱས་ནས། ད་ཡིན་ན་ར་ད་མ་ལག་པ་ཞིག་ལ་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་ནོ་གི་རྗེས་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ད་བོད་གཞུང་ཁོ་རང་རྒྱ་གར་ལ་བཙན་བྱོལ་དུ་ཡོང་དགོས་བྱུང་བ་རེད། ད་དེ་བ་ནས་ཅིག་ད་བོད་དོན་དང་བོད་ཟེར་ཡ་དེ་རྒྱལ་སྤྱིའི་སྒང་ཅིག་ད་འགྲོ་ཡ་ཅིག་གི་འགོ་ཚུགས་ཡ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན། ལགས་རེད། ད་1959ལོ་དེ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས། ཨ་ནི་བོད་མི་འབུམ་གཅིག་ཅིག་ད་བཙན་བྱོལ་ལ་སླེབས། བོད་ལུང་པ་དེ་རྒྱ་ནག་གི་ཁོངས་གཏོགས་པ་ད་ནན་པོ་བྱས་བྱས་རྒྱ་མིས་འཛིན་བཟུང་བྱས་པའི་རྗེས་ལ། དངོས་གནས་བོད་ཟེར་ཡ་ལུང་པ་ཁོ་ར་མིང་མེད་པ་ཆགས་ཡ་ད། བོད་མི་རིགས་ཟེར་ཡ་དེ་རིམ་པས་རིམ་པས་ད་ཡལ་ཡག་གི་དུས་ཚོད་ཅིག་ཤར་བ་རེད། ཁོ་འདི་འདྲ་ཡིན་ཙང་དཀའ་ངལ་ཆེན་པོ་ཅིག་བྱས། ཨ་ནི་འཛམ་བུ་གླིང་གི་ད་ནུས་པ་ཡོད་པའི་རྒྱལ་ཁབ། དཔེར་ན་ང་ཚོ་སྐྱབས་བཅོལ་གནང་མཁན་རྒྱ་གར་གཞུང་ཡིན་ནའི་རེད། འཛམ་བུ་གླིང་སྟོབས་ཆེན་ཨ་མི་རི་ཀ་ཡིན་ནའི་རེད། དངོས་སུ་བོད་ལ་རྒྱབ་སྐྱོར་བྱེད་ཐུབ་ཡོད་མ་རེད། དེ་མེད་དུས་དངོས་གནས་དཀའ་ངལ་ཡོད་པའི་དུས་ཚོད་ཅིག་ལ་ཡང་རིམ་པས་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་སྡིངས་ཆའི་སྒང་སླེབས་ཐུབ་པ་ཅིག་དང་། ཨ་ནི་འཛམ་བུ་གླིང་གི་ད་དངོས་གནས་རྒྱལ་ཁབ་མང་པོ་ཅིག་དང་འཛམ་བུ་གླིང་གི་མི་མང་ཟེར་ནས་མི་འདུག་སྤྱི་ཚོགས་ཀྱིས་དོ་སྣང་དང་རྒྱབ་སྐྱོར་བྱེད་ཡག་གི་གནས་ཚུལ་བྱུང་བ་རེད། དེ་ཁ་ཤས་ཀྱིས་ཟེར་ན་དེ་དངོས་གནས་ཡ་མཚན་པོ་ཅིག་རེད་ཟེར་བ་རེད། ཡིན་ནའི་འདི་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན། ཨ་ནི་བཙན་བྱོལ་བོད་གཞུང་ཟེར་དུས་སྒྲིག་འཛུགས་ད་མི་ཉུང་ཤས་ཅིག་གིས་དཀའ་ལས་བརྒྱབ་བྱས་ད་བྱུང་བའི་ལོ་རྒྱུས་ཅིག་རེད་ཅེས་ཞུས་ན་རྡོག་རྡོག་དེ་འདི་འདྲ་ཅིག་རེད། ལགས་སོ། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ར་གཅིག་བྱས་ན་རྒྱ་ནག་གི་བཙན་འཛུལ་བྱས་ནས་བོད་ལ་གོད་ཆག་ཆེན་པོ་ཞིག་བྱུང་བ་རེད། ད་ཡིན་པ་ཡིན་ན་གཅིག་ནས་རྒྱ་ནག་ག་ཐུགས་རྗེ་ཆེ་ཞུ་ཡ་གཅིག་ཡོད། ང་བཙན་བྱོལ་ལ་ཡོང་བྱས་ནས་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ནས་ཅིག་མི་དཀྱུས་མ་དང་མཉམ་དུ་ཅིག་བཀའ་མོལ་བྱེད་ཐུབ་པ་དང་། ད་ག་ནང་བཞིན་རྒྱལ་སྤྱིའི་སྒང་ང་ཅིག་འགྲོ་ཐུབ་པ་དེ་འདྲ་ཞིག་བྱུང་བ་རེད། ང་ད་ལྟ་ར་བོད་ན་པོ་ཏཱ་ལ་ན་བསྡད་བསྡད་ན་པོ་ཏཱ་ལ་གི་ནང་འཛུལ་ཏེ་ཁྱེད་རང་ཚོ་ང་མཇལ་ཡ་གོ་སྐབས་རག་གི་མ་རེད། ད་དེ་འདྲ་ཅིག་ལགས་རེད། ལགས་རེད། གསུངས་འདུག་བ། ལགས་རེད། ད་རྩ་བའི་ཆ་ནས་བཙན་བྱོལ་ལ་ཡོང་དུས་སྒང་ང་ད་སོ་སོའི་རྒྱལ་ཁབ་ཅིག་བཙན་བྱོལ་ལ་ཡོང་བ་རེད། ཅིག་སྲིད་གཞུང་ཅིག་བཙན་བྱོལ་ལ་ཡོང་བ་རེད། དེ་བྱས་དུས་སྒང་ཐེངས་དང་པོ་ཕྱི་ལོ་1959གི་ཕྱི་ཟླ་10པའི་ནང་ལ་ཅིག་ད་བཙན་བྱོལ་བོད་གཞུང་གི་མཉམ་འབྲེལ་རྒྱལ་ཚོགས་ལ་འབྲེལ་བ་བྱེད་བྱས་ནས། མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་ཅིག་ཨ་ཡར་ལན་ཌ་ར་མ་ལེ་ཤི་ཡ་དེ་འདྲའི་གི་རོགས་སྐྱོར་བྱས་ནས་ཅིག་གྲོས་ཆོད་འདྲ་བོ་ཅིག་འཇོག་ཐུབ་ཡོད་ས་རེད་བ། ལགས་རེད། ད་ག་རེད། 59འི་རྗེས་ལ་ཕེབས་པའི་རྗེས་ལ་ད་ཅི་ཞུས་པ་ནང་བཞིན་རེད། དཔེར་ན་རྒྱ་གར་གཞུང་གིས་བཙན་བྱོལ་ལ། བཙན་བྱོལ་མི་མང་ལ་དངོས་གནས་གཟིགས་རྒྱ་ཆེན་པོ་གནང་བ་རེད། རྒྱལ་བ་རིན་པོ་ཆེ་རྒྱ་གར་བཞུགས་ན་འགྲིག་གི་རེད་ཟེར་བྱས་བྱས་དངོས་གནས་བསམ་བློ་ཆེན་པོ་བཏང་བ་རེད། ཡིན་ནའི་ཆབ་སྲིད་གནད་དོན་ཐོག་ལ་སྲིད་བློན་ནེ་རུ་གིས་རྒྱལ་བ་རིན་པོ་ཆེ་གསལ་པོ་ཞུས་འདུག་ཨ། མཉམ་འབྲེལ་རྒྱལ་ཚོགས་ཤིག་བཏང་ན་ད་དེ་ཚོ་གླེང་སློང་བྱེད་ཆོག་ཡོད་མ་རེད། ཡིན་ནའི་རྒྱ་གར་རང་དབང་ཅན་གྱི་ལུང་པ་རེད། སྲིད་བློན་ནེ་རུ་མི་ཡོན་ཏན་ཆེན་པོ་ཁོག་པ་ཆེན་པོ་ཡིན་ཙང་། ཁོ་རང་གིས་རྒྱལ་བ་རིན་པོ་ཆེ་ད་དེ་རྒྱལ་སྤྱིའི་གནས་ཚུལ་བཟོས་མ་གནང་ལབ་པ་རེད་དེ། ཡིན་ནའི་བཀག་སྡོམ་ཁྱོན་ཞུས་ཡོད་མ་རེད། ལགས་སོ། དེ་འདྲ་ཡིན་ཙང་བཙན་བྱོལ་བོད་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ནང་1959 61 65ལ་ད་བོད་ཀྱི་གནད་དོན་དེ་གླེང་སློང་གནང་བྱས། ད་ལྟ་གསུངས་པ་ནང་བཞིན་རེད། རྒྱལ་ཁབ་ཆུང་ཆུང་ཁ་ཤས། ཨ་ཡར་ལན་ཟེར་ཡ། ནི་ཀ་ར་ཀུ་ཝ་ཡིན་པ་ཡོད། ད་གང་ལྟར་འཛམ་བུ་གླིང་རྒྱལ་ཁབ་ཆུང་ཆུང་ཁ་ཤས་ཅིག་གིས་གཙོ་བོ་འགན་འཁྱེར། ཨ་ནི་མི་རྒྱབ་ལ་ཨ་མི་རི་ཀ་དང་ཡང་ཚད་ལྡན་རྒྱལ་ཁབ་དེ་ཚོས་རྒྱབ་སྐྱོར་བྱས་བྱས། གང་ལྟར་མཉམ་འབྲེལ་རྒྱལ་ཚོགས་ནང་ལ་འཛམ་བུ་གླིང་གི་ད་རྒྱལ་ཁབ་ཚང་མ་ཚོགས་ས་དེ་བོད་ཀྱི་གནད་དོན་གླེང་སློང་ཐེངས་མ་གསུམ་བྱུང་བ་རེད། བྱུང་རྗེས་ད་ལམ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་གླེང་བྱས་ནས་བོད་གནས་ཚུལ་འགྱུར་བ་འགྲོ་ཡ་ཡོད་མ་རེད་དེ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་བརྩི་བཀུར་བྱེད་དགོས་འདུག་ཟེར་ཡག་གི་གྲོས་ཆོད་བཞག་ཡོད་རེད། ཨ་ནི་གྲོས་ཆོད་ནང་ནས་གལ་ཆེན་པོ་གཅིག་ལ། འགྲོ་བ་མིའི་ཐོབ་ཐང་ཚད་ལྡན་བརྩི་སྲུང་བྱས་པ་མ་ཟད། བོད་མི་ཚོའི་རང་ཐག་རང་གཅོད་འདི་ཨ་ནི་རྒྱ་ནག་གཞུང་གིས་བརྩི་བཀུར་བྱེད་དགོས་རེད་ཟེར་འདི། ཡིག་ཆའི་ཐོག་ནས་ཟེར་ནས་མི་འདུག་རྒྱལ་རབས་ལོ་རྒྱུས་ཐོག་ནས་ཟེར་ནས་མི་འདུག་ཁྲིམས་ཐོག་ནས་བྱས་པ་ཡིན་ན། འཛམ་བུ་གླིང་གི་ད་འབོད་སྒྲ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ལགས་སོ། ད་ཡིན་པ་ཡིན་ན་དེ་མར་མཇུག་སྐྱོང་བྱས་ནས་འགྲོ་ཐུབ་མི་འདུག་བ། དེ་གའི་ལོ་རྒྱུས་ཅིག་ད་དེ་སྒང་ལ་ཕྱི་ལོ་1971་ལོ་བར་དུ་རྒྱ་ནག་དེ་མཉམ་འབྲེལ་རྒྱལ་ཚོགས་ཁོངས་ན་མེད་ཡ་བྱས། དེ་དུས་ཐའེ་ཝན་དེ་ད་མཉམ་འབྲེལ་རྒྱལ་ཚོགས་ཁོངས་ན་ཡོད་འདུག་བ། ད་71་ལོ་ལ་ཐའེ་ཝན་དེ་མཉམ་འབྲེལ་རྒྱལ་ཚོགས་ཁོངས་ནས་མར་ཕུད། ད་རྒྱ་ནག་གཞུང་གིས་ཅིག་རྒྱ་ནག་གི་གཞུང་ཚབ་དེ་སྒང་ལ་ཨ་ནི་ཅིག་དཀའ་ངལ་འཕྲད་ཡ། ད་རྒྱལ་ཁབ་གཞན་པ་ཚང་མ་ལ་དཀའ་ངལ་འཕྲད་ཡ་ཅིག་ངས་དེ་འདྲའི་འདྲ་བོ་ཞིག་མཐོང་སོང་། དེ་འདྲ་ཅིག་ཡིན་ན་ག་འདྲ་ཡིན་ན་དེ་མར་མུ་མཐུད་དུ་འགྲོ་མ་ཐུབ་དེ་རེད། ད་དེ་དུས་59འི་རྗེས་ལ་བོད་དོན་ཐོག་ལ་དཔེར་ན་ནུབ་ཕྱོགས་རྒྱལ་ཁབ་རྒྱབ་སྐྱོར་ཡོད་ཡང་གཙོ་བོ་གཅིག་ཨ་མི་རི་ཀས་འཛམ་བུ་གླིང་གི་གུང་ཁྲན་རིང་ལུགས་ལ་ཁ་གཏད་བཅག་ཡོད་རེད། ཡིན་ནའི་1968་69་དུ་བ་ནས་ཨ་མི་རི་ཀའི་སྲིད་བྱུས་འགྱུར་བ་ཅིག་ཕྱིན། འགྱུར་བ་དེ་ད་སོ་སོའི་སྲུང་སྐྱོབ་ཆེད་དུ་རེད། རྒྱ་མི་དང་ཨུ་རུ་སུ་གཉིས་མཐུན་པོ་ཞེ་དྲག་བྱས་ན་ཨ་ནི་ཨ་མི་རི་ཀ་ལ་དངོས་གནས་གྱོང་གུད་ཆེན་པོ་རག་གི་རེད་བསམ་བྱས། དེའི་འབྲེལ་ལམ་འདི་ལ་ད་སྐྱོན་བཏང་ཡ་ལ་སྲིད་འཛིན་ནིག་སན་གྱིས་ཐོབ་རྒྱག་གོ་རྒྱག་རྒྱ་མི་དང་ལག་འབྲེལ་བཏང་བྱས་ད་ཨུ་རུ་སུ་གི་ནུས་པ་དེ་བཅག་པའི་བཟོ་ཅིག་རེད་བ། ད་ཡིན་ནའི་དེ་ལག་འབྲེལ་བཏང་དུས་རྒྱ་མིའི་ངོས་ཕྱོགས་ནས་ད་གོ་མིན་ཏང་ཐའེ་ཝན་ལ་ཡོད་པའི་གོ་མིན་ཏང་ད་ག་ནང་བཞིན་བཙན་བྱོལ་ལ་ཡོད་པའི་རྒྱལ་བ་ཏཱ་ལའི་བླ་མ་དང་སོགས་པ་དེ་ཚོ་འབྲེལ་བ་བཅད་དགོས་ཡོད་ཟེར་བྱས་ལབ་དུས། ཨ་མི་རི་ཀའི་གཞུང་གིས་ཁས་ལེན་བྱས་པ་རེད། དེ་བྱེད་དུས་ད་དངོས་གནས་འཛམ་གླིང་སྡིངས་ཆའི་སྒང་ལ་བོད་པའི་གནད་དོན་ལ་ད་རྒྱབ་སྐྱོར་ཁྱོན་ནས་མེད་པ། གླེང་སློང་བྱེད་ཡ་མེད་པའི་དུས་ཚོད་ཅིག་ཤར་བ་རེད། རེད་རེད། ད་དེའི་གི་བོད་པ་ལ་ཡང་དཀའ་ངལ་དེ་ང་ཚོ་གི་ད་ཅིག་དྲག་པོའི་དམག་གི་སྒྲིག་འཛུགས་ཤིག་ཡོད་རེད་པ། ཡིན་ན་དེ་སྐབས་དེའི་གི་ཨ་མི་རི་ཀ་གི་རྒྱབ་སྐྱོར་བྱེད་ཡ་གི་ཅིག་སྒོར་མོ་ར་ཅིག་ལག་ཆ་དེ་ཚོ་རྒྱབ་སྐྱོར་བྱེད་ཡ་དེ་ར་སྐབས་དེ་བྱས་རེད་བ། དེ་རེད། དེ་རེད། དེའི་སྐབས་དེ་དཔེར་ན་ང་ཚོ་གློ་དམག་སྒར་ལ་ང་ཚོ་སྒྲིག་འཛུགས་ཡོད་རེད། དེ་ལས་ཨ་མི་རི་ཀའི་གཞུང་གི་བརྒྱུད་ནས་རོགས་རམ་དང་མཐུན་འགྱུར་ཡོད་རེད། དེ་བཅད་ཡ་མཚམས་ཆད་པ་རེད། ད་ག་ནང་བཞིན་ང་ཚོས་མཉམ་འབྲེལ་རྒྱལ་ཚོགས་ལ་འབོད་སྐུལ་བྱེད་ཡ་དེ་དེ་དུས་ནིའུ་ཡོག་ལ་ང་ཚོ་དོན་གཅོད་ལས་ཁུངས་ཤིག་བཙུགས་གནང་ཡོད་རེད། བཙུགས་བྱས་ད་དེའི་ལས་ཀ་དེ་ཧ་ལམ་ད་མཚམས་བཞག་དགོས་ཡ། ཨ་ནི་ཨ་རི་གཞུང་གི་འདོད་པ་ལ་ད་ལས་ཁུངས་དེ་སྒོ་བརྒྱབ་དགོས་རེད་ཟེར་བྱས་བཙན་བྱོལ་བོད་གཞུང་ལ་བརྡ་ལན་གསལ་པོ་སྤྲད་པ་རེད། ད་ཡིན་དེ་ཡང་ཨ་མི་རི་ཀ་དེ་ཡང་རང་དབང་ཅན་གྱི་ལུང་པ་སོང་ཙང་ཁོ་རང་ཚོ་འདོད་པ་ལ་བཙན་བྱོལ་བོད་གཞུང་གི་ལས་ཁུངས་དེ་སྒོ་བརྒྱབ་ཟེར་བ་དེ་ཡང་ཁྲིམས་ཐོག་ནས་བཀའ་བཏང་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ཟེར་ན་དོན་གཅོད་ལས་ཁུངས་དེ་མི་ཁྲིམས་དོན་བྱས་བྱས་བཙུགས་པ་ཅིག་དང་ཨ་ནི་མི་ཨ་མི་རི་ཀ་ལ་གནོད་སྐྱོན་བྱེད་ཡག་ལས་ཀ་བྱེད་ཀྱི་ཡོད་མ་རེད་པ། ཁོས་མཐའ་གཅིག་ཏུ་སྒོ་བརྒྱབ་དགོས་རེད་ཟེར་བྱས་བཀའ་བཏང་ཡོད་མ་རེད། དེ་དུས་གང་བསྟན་འཛིན་ལགས་དོན་གཅོད་རེད་པས། དེ་དུས་ད་ལས་ཁུངས་སྒོ་བརྒྱབ་པའི་སྐབས་དེ་ང་ད་ཕལ་ཆེར་ཁང་སྲུང་བའི་བཟོ་བྱས་བྱས་བཏང་ན་མེད་འགྲོ། དང་པོ། ལགས་སོ་ལགས་སོ། ང་ཚོ་ལས་བྱེད་གཅིག་ལས་བྱེད་གཅིག་སྒོ་ཕྱེ་མཁན་བཟོ་བྱས་ད་སྒོ་བརྒྱབ་མ་དགོས་ཡ་ཅིག་འདི་འདྲའི་ཅིག་སྒང་ལ་ང་ཕ་གིའི་ལས་འགན་ཞབས་ཞུ་ག་སླེབས་པ་རེད། ལགས་སོ། ད་དོན་གཅོད་ཀྱི་ལས་དོན་དེ་ང་གཉིས་ཀྱིས་གླེང་མོལ་མ་བྱས་ཡོང་བ་ན་དེའི་སྔོན་ལ་རྒྱལ་བ་རིན་པོ་ཆེ་ད་ཅིག་ང་ཚོ་བོད་ཀྱི་མཚོན་རྟགས་འདྲ་བོ་ཅིག་རེད། ཅིག་རྒྱལ་སྤྱིའི་སྒང་ང་བོད་ཟེར་ཡ་དེ་མང་ཆེ་ཅིག་རྒྱལ་བ་རིན་པོ་ཆེ་ཤེས་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་ཅིག་ཕྱག་ལས་དང་རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་མ་གནང་དེ་ཡང་ཅིག་བོད་དེ་རྒྱལ་སྤྱིའི་སྒང་ང་ཁྱབ་མ་ཁྱབ་ཅིག་ག་འབྲེལ་བ་རང་བཞིན་གྱི་ཆགས་ཡོད་རེད། རྒྱལ་བ་རིན་པོ་ཆེ་ཕྱི་ལོ་1967་ལོ་ད་ཐེངས་དང་པོ་རྒྱ་གར་ནས་རྒྱལ་ཁབ་ཕྱི་ལོགས་ཀྱི་རྒྱལ་ཁབ་ཕེབས་ཡ་དེ་ཡིན་ན་ནི་ཐའི་ལེན་ཌི་དང་ནི་འཇར་པན་ན་ཕེབས་འདུག་བ། འདི་རེད། དེ་དུས་ཀྱི་ང་ཅིག་དེའི་གི་ཅིག་དངོས་གནས་ད་བོད་དོན་འདི་རྒྱལ་སྤྱིའི་སྒང་ང་ཕེབས་ཡ་ལ་ནུས་པ་ཅིག་ཐོན་ཡོད་རེད། དེ་གནད་འགག་ཆེན་པོ་བརྩི་དགོས་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན། གཅིག་ནས་རྒྱ་གར་ཕྱི་ལོགས་ལ་འདི་སྔོན་ལ་ཕེབས་ཡོད་མ་རེད་པ། ཨ་ནི་ཐའི་ལེན་ལ་ཕེབས་བྱས་དམིགས་བསལ་ཆབ་སྲིད་ཀྱི་དེ་ག་ཡེ་མ་རེད་དེ། ཐའི་ལེན་ནང་པའི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་སྣེ་ལེན་ཞུས་པ་རེད། ཨ་ནི་ཐའི་ལེན་མི་ནང་པའི་ཆོས་བརྩི་བཀུར་ཆེན་པོ་ཡོད་ཙང་ཐའི་ལེན་རྒྱལ་པོ་མཇལ་འཕྲད་གནང་བ་རེད། ཨ་ནི་ཉི་ཧོང་ཕེབས་ཡ་དེ་དེའི་སྐབས་ད་ག་རེད། དེ་དུས་དམིགས་བསལ་ཉི་ཧོང་གཞུང་དང་དེ་འདྲའི་སྒྲིག་འཛུགས་ཆེན་པོ་གིས་སྣེ་ལེན་ཞུས་པ་ཅིག་མ་རེད། ཕལ་ཆེར་ཚགས་པར་ལས་ཁུངས་ཅིག་གིས་ཐོག་མར་གདན་ཞུ་ཕུལ་བ་ཅིག་རེད། ཡིན་ནའི་འདི་སྒོ་དེ་ཕྱེ་ཡ་དེ་ཐུགས་འགན་ཆེན་པོ་བྱུང་བ་རེད་བསམ་གྱི་འདུག་ལགས་སོ། ད་དེའི་རྗེས་ནས་ན་73་ལོ་ལ་རྒྱལ་བ་རིན་པོ་ཆེ་ཡོ་རོབ་ལ་ཆིབས་བསྒྱུར་གནང་བྱས་ནས་ཕལ་ཆེར་རྒྱལ་ཁབ་ ལོ་11་12་ཅིག་ཕར་ཆིབས་བསྒྱུར་གནང་ཡོད་ས་རེད། དེ་ཅིག་ད་དེ་དུས་སྒང་བཞུགས་དུས་སྒང་ལ་རྒྱུན་རིང་པོ་ཅིག་བཞུགས་ཡོད་ས་རེད། ཕལ་ཆེར་ཟླ་བ་2་ལྷག་ཙམ་ཅིག་དེ་དུས་སྒང་ད་ཅིག་དབྱིན་ཇི་གི་བླ་ཆེན་ཕོབ་ལ་མཇལ་འཕྲད་གནང་འདུག་བ། འདི་རེད། དེ་ཚོ་ད་ག་རེ་ཟེར་ན་ངས་དེ་དྲི་བ་དེ་ནུབ་ཕྱོགས་སྤྱི་ཚོགས་ནང་ད་ཡེ་ཤུ་ཟེར་ཡ་དེ་ཤུགས་ཆེན་པོ་རེད་བ། འདི་རེད། དེ་གི་ཡང་ཕར་མཇལ་འཕྲད་གནང་ཡ་དེ་གི་ཅིག་ད་མཇལ་འཕྲད་གནང་ཡ་གཅིག་པུ་མ་རེད། སྤྱིར་བཏང་རྒྱལ་བ་རིན་པོ་ཆེ་གི་མཛད་རྗེས་ཟེར་ན་དེ་གི་ཤུགས་རྐྱེན་ག་འདྲ་ཅིག་ཐེབས་པ་རེད། ད་བོད་དོན་འདི་རྒྱལ་སྤྱིའི་སྒང་འགྲོ་ཡ་ལ། འདི་རེད། ད་དེ་རྒྱལ་བ་རིན་པོ་ཆེ་འཛམ་གླིང་སྤྱི་ལ་མཚན་དང་མི་ཚོས་ཧ་གོ་ཡ་ལ་ཐུགས་ཕན་ཆེན་པོ་གསོས་པ་རེད་བསམ་གྱི་འདུག་འདི་སྐབས་དེ་པོབ་དེ་དམིགས་བསལ་ཡང་པོབ་དེ་མཚན་ཆེན་པོ་བྱས། ཨ་ནི་ཆོས་ལུགས་གཞན་པ་དང་འཛམ་གླིང་སྤྱི་ལ་དགོངས་པ་ཤུགས་ཆེན་པོ་བཞེས་མཁན་ཞིག་འདྲ། ཁོས་འདི་ཏན་ཏན་ད་རྒྱལ་སྤྱིའི་ཐོག་ལ་ཕེབས་ཡག་གི་ཐུགས་ཕན་གསོས་པ་ཅིག་ཏན་ཏན་བྱུང་བ་རེད་བསམ་གྱི་འདུག་ལགས་སོ་ལགས་སོ། ད་སྐབས་དེ་ཡིན་ན་བསྟན་འཛིན་ལགས་ནིའུ་ཡོག་གི་དོན་གཅོད་རེད། ཕྱི་ལོ་1973་ནས་86་བར་དུ་རེད་འདུག་བ། ངས་འདི་གའི་དོན་གཅོད་ཀྱི་ལོ་ཚིགས་དེ་ད་ལྟའི་སྒང་ལ་དོན་གཅོད་རྒྱུན་རིང་ཤོས་དེ་ཇི་སྙེད་རེད་ཤག་ཨ་ནི་སྐབས་དེ་ལ་ད་ཅིག་དངོས་གནས་ཨ་རིའི་ནང་ན་བོད་དོན་དང་ཅིག་བོད་ཀྱི་གནས་ཚུལ་ཤེས་རྟོགས་ག་འདྲ་ཅིག་ཡོད་རེད། ཁྱེད་རང་73་ལོ་ཚར་བ་བས་དེ་སྒང་ལ། ད་སྤྱིར་བཏང་ཨ་མི་རི་ཀའི་ནང་ལ་སྔ་མོ་ནས་ཨ་མི་རི་ཀའི་འཛམ་བུ་གླིང་གི་གུང་ཁྲན་ལ་ཁ་གཏད་བཅག་པ་རེད་ཟེར་བྱས་བོད་ཀྱི་གནས་ཚུལ་གླེང་སློང་1950་ང་གྲངས་ནས་ཏན་ཏན་ཡོད་རེད། ད་ག་རང་བཞིན་རྒྱལ་བ་རིན་པོ་ཆེ་བོད་ནས་བཙན་བྱོལ་ཕེབས་ཐུབ་པ་འདི་ད་འཛམ་བུ་གླིང་གི་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་དྲག་བྱུང་བ་རེད། ད་རྒྱ་མིའི་བཙན་དབང་འོག་ནས་ཕེབས་ཐུབ་པ་རེད་ཟེར་བྱས་ཅིག་གནད་ཡོད་ཀྱི་ཚགས་པར་ཁག་རེད། ཨ་ནི་ཅིག་རྒྱ་མི་གུང་ཁྲན་ཁ་གཏད་བཅག་ཐུབ་པ་རེད་ཟེར་བྱས་མཚན་ཆེན་པོ་བྱུང་བ་རེད། དེ་འདྲ་ཡིན་ཙང་སྤྱིར་བཏང་གནས་ཚུལ་ཏོག་ཙམ་ཤེས་ཀྱི་ཡོད་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ད་ནང་པའི་དབུ་ཁྲིད་ཅིག་རེད་ཟེར་བྱས་ད་མཚན་འདི་ཡང་མཁས་པ་དང་མང་པོ་ལོ་རྒྱུས་ཀྱི་ཐོག་ནས་མཚན་ཆེན་པོ་ཡོད་པ་ཤེས་ཀྱི་ཡོད་རེད། མ་གཞི་ད་བོད་ཀྱི་དངོས་གནས་ཆབ་སྲིད་གནས་སྟངས་བཙན་བྱོལ་བོད་གཞུང་གི་དཀའ་ངལ་དེ་ཚོའི་སྐོར་ད་འདི་ཙམ་གྱི་གནས་ཚུལ་ཞིབ་ཕྲ་ཤེས་མཁན་ཡོད་མ་རེད། རེད། ཁག་པོ་རེད། ད་དེ་བསྟན་འཛིན་ལགས་དོན་གཅོད་ཡིན་དུས་ཀྱི་སྐབས་དེ་ལ་ད་རྒྱལ་བ་རིན་པོ་ཆེ་ཐེངས་དང་པོ་ཨ་མི་རི་ཀ་ལ་ཆིབས་བསྒྱུར་གནང་རེད་བ། ཕྱི་ལོ་1979་ལོ་རེད། ཨ་ནི་ད་སྤྱིར་བཏང་ཕྱི་ལོ་1970་ནང་ད་ཨ་མི་རི་ཀ་ཟེར་ཡ་དེ་ད་རྒྱལ་ཁབ་ད་ལྟ་ཡིན་ན་སྟོབས་ཆེ་ཤོས་རེད། དེ་དུས་སྒང་ད་སྟོབས་ཆེ་ཤོས་ཅིག་ད་འཛམ་བུ་གླིང་གི་དངོས་གནས་ཀྱི་ཅིག་ལྟ་བསྡད་ས་ཅིག་རེད་བ། ད་ཅིག་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀ་ཕེབས་དུས་སྒང་ལ་ཨ་ནི་ཅིག་འཛམ་བུ་གླིང་གི་གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་ན་རེད། ཅིག་སྤྱིར་བཏང་གི་དོ་སྣང་དེ་ངོ་མ་ལས་ཡང་ཤུགས་ཆེ་རུ་ཅིག་ཕྱིན་ཡོད་པ་འདྲ་བོ་ཞིག་མཐོང་གི་འདུག་དེ་འདྲས་མཐོང་གི་ཡོད་ན། ད་དེ་ཕལ་ཆེར་རེད་ལབ་ཆོག་གི་རེད་བསམ་འདུག་ག་རེ་བྱས་ཟེར་ན་ད་ལྟ་གསུངས་ནང་བཞིན་རེད། སྟོབས་ཆེན་རྒྱལ་ཁབ་ཡིན་པ་ཨ་མི་རི་ཀ། སྟོབས་ཆེན་གཅིག་པོ་མ་རེད། ད་ཨ་མི་རི་ཀ་འདི་གསར་བརྗེ་རྒྱལ་ཁབ་རེད་པ། གསར་བརྗེ་ཟེར་དུས་སྤྱིར་བཏང་འཕྲུལ་ཆས་གཅིག་པོ་ཙམ་མ་ཡིན་པའི་གཞུང་གི་འགྲོ་སྟངས་དམངས་གཙོའི་ལམ་སྲོལ། ད་ག་ནང་བཞིན་སྤྱི་ཚོགས་ལ་འགྱུར་བ་མང་པོ་ཞིག་ཕྱིན་པ་འདི་མི་རིགས་གཅིག་དང་ས་ཁུལ་གཅིག་གཅིག་པོ་མིན་པ། ཨ་མི་རི་ཀའི་ནང་ལོ་200་ཙམ་རིང་ལ་ད་ཡུ་རོབ་ནས་མི་རིགས་འདྲ་མི་འདྲ་སླེབས་པ། ཨ་ཧྥི་རི་ཀ་ནས་སླེབས་པ། ཨ་ནི་1960 70་དུ་བ་ནས་ཨེ་ཤི་ཡ་ནས་རྒྱ་གར་དང་རྒྱ་རིགས་དང་མང་པོ་སླེབས་བྱས་ཧ་ལམ་འཛམ་བུ་གླིང་གི་ད་མ་འོངས་པའི་ད་སྤྱི་ཚོགས་ཆེན་པོའི་རྣམ་འགྱུར་དེ་ཤུགས་ཆེན་པོ་ཡོད་ས་རེད། ཁོ་དེ་འདྲ་ཡིན་ཙང་ཨ་མི་རི་ཀ་འདི་ཕྱིན་ཆད་འཛམ་བུ་གླིང་གི་ད་སྡིངས་ཆའི་བཟོ་འདྲ་ཅིག་རང་བཞིན་གྱིས་ཆགས་པའི་རྐྱེན་གྱིས་ཨ་མི་རི་ཀ་ཕེབས་ཐུབ་པ་འདི་ད་མཚན་སྙན་གྲགས་རེད། ཨ་ནི་བོད་དོན་ཐོག་ལ་དྲིལ་བསྒྲགས་རང་བཞིན་གྱི་དྲིལ་བསྒྲགས་ཡོང་ཡ་ཅིག་ཏན་ཏན་ཆགས་པ་རེད། རེད། ད་ཨ་རི་ཕེབས་ཡ་དེ་ཡིན་ན་ར་རྣམ་པ་ཚོ་དེ་རིང་གང་བསྟན་འཛིན་ལགས་ན་དོན་གཅོད་རེད། ད་རྣམ་པ་ཚོ་ལས་ཀ་བྱེད་མཁན་གང་ག་གི་ཅིག་དཀའ་ལས་བརྒྱབ་བྱས་ནས་ད་ཅིག་འབྲེལ་བ་འདྲ་བོ་ཞིག་དེ་སྒང་ལ་ཐེངས་དང་པོ་ཅིག་ད་གཞུང་ལ་འབྲེལ་བ་བྱས་དེ་འདྲའི་ཁག་པོ་ཡོད་ཀྱི་རེད་བ། ལགས་རེད། དེ་ཚོ་ད་དཀའ་ལས་ཅིག་བརྒྱབ་ནས་བྱུང་བ་རེད། ནས་འབྲེལ་བ་དེ་ཚོ་བྱེད་དུས་སྒང་ད་སྐབས་དེ་ལ་ཅིག་གཞུང་ར་དེ་གི་མཐོང་ཚད་ཟེར་ན་ད་མ་རེད། ཅིག་དང་ལེན་ག་འདྲ་བྱེད་ཀྱི་འདུག་དེ། ད་དེ་དམིགས་བསལ་ཨ་མི་རི་ཀའི་གཞུང་གིས་རྒྱལ་བ་རིན་པོ་ཆེ་ཕེབས་བསམ་གྱི་འདོད་པ་མེད་པ་གསལ་པོ་ཞེ་དྲག་རེད། ག་རེ་བྱས་ཟེར་ན་རྒྱ་མི་དང་འབྲེལ་བ་དེ་ཡག་རུ་བཏང་པའི་དུས་ཚོད་རེད་བ། དཔེར་ན་79་སྐུ་མདུན་ཕེབས་པའི་སྐབས་དེ་སྲིད་འཛིན་ཀར་ཊར་སྲིད་འཛིན་རེད། ཨ་ནི་ཡིན་ནའི་རྒྱ་མི་དང་འབྲེལ་ལམ་འགོ་ཚུགས། རྒྱ་མི་དང་གཞུང་འབྲེལ་གྱི་འབྲེལ་བ་དེ་དཔེ་གཏན་མ་འཁེལ་བ་བྱས། དེ་འདྲ་བྱེད་དུས་རྒྱལ་བ་རིན་པོ་ཆེ་སོགས་ཕེབས་བྱས་ད་ཡང་སྐད་ཆ་མང་པོ་ཡོང་གི་རེད་བསམ་བྱས་ཁྱོན་ནས་འདོད་པ་ཡོད་མ་རེད། སྔས་མ་60་རེ་གྲངས་དུ་བ་རྒྱལ་བ་རིན་པོ་ཆེ་བཙན་བྱོལ་དང་པོ་ཕེབས་པའི་སྐབས་དུ་བ་ཨ་ནི་གཅིག་ཨ་མི་རི་ཀའི་གཞུང་དང་དེ་འདྲའི་ཚོགས་པ་སྐྱིད་སྡུག་ཁ་ཤས་ལ་གཅིག་ཨ་མི་རི་ཀ་གཅིག་ཕེབས་ན་ཡག་པོ་མེད་འགྲོ་བསམ་གྱི་སྐད་ཆ་རབ་དེ་འདྲའི་ཏོག་ཙམ་ཡོད་པ་འདྲ། ཡིན་ནའི་དེའི་རྗེས་ལ་ཕེབས་ཡག་གི་དེ་གདན་ཞུ་རབ་དེ་འདྲ་དམིགས་བསལ་མི་འདུག་ཡིན་ནའི་ཨ་མི་རི་ཀ་ཕེབས་རོགས་བྱེད་ཟེར་མཁན་ནང་ལ་སྔ་མོ་ནས་གཅིག་ནང་པའི་ཆོས་ཚོགས་མཐོ་རིམ་སློབ་གྲྭ་དེ་འདྲ་ཁ་ཤས། གི་འབོད་སྐུལ་རིམ་པས་ཞུ་དགོས་རེད། ལྷག་པར་དུ་ད་ང་ཚོ་བོད་དང་འབྲེལ་བ་ཡོད་པའི་ཆ་ཞུས་པ་ཡིན་ན། སོག་པོ་དགེ་བཤེས་དབང་རྒྱལ་ཞུ་མཁན་ཅིག་ཡོད་རེད། ཁོ་རང་ཀལ་མུག་གི་ད་གཞིས་ཆགས་རུ་ཅིག་ཡོད་རེད། ནིའུ་ཡོག་གྲོང་ཁྱེར་རྩ་ལ། ཁོ་རང་གིས་མུ་མཐུད་ནས་འབད་རྩོལ་གནང་གི་ཡོད་རེད། ཁོ་རང་གི་འབད་རྩོལ་དང་སྦྲགས། མཐོ་རིམ་སློབ་གྲྭ་ཆེ་གཉིས་ཀྱི་འབད་རྩོལ་འདི་ལ་གཟིམས་བྱས་ད། ང་ཚོ་དོན་གཅོད་ལས་ཁུངས་ཟེར་ནའི་མི་འདུག་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཀྱིས་ད་ཐབས་ཤེས་ག་རེ་བྱེད་ཐུབ་ང་ཚོས་ལམ་ཁ་ཞིག་འཚོལ་བ་རེད། འཚོལ་བྱས་ད་ལྟ་ཞུས་པ་ནང་བཞིན་རེད། ཨ་རི་གཞུང་གི་འདོད་པ་མེད་དུས་དངོས་གནས་བྱས་ན་འགྲུབ་ཡ་ཁག་པོ་རེད་དེ། ད་རིམ་པས་རིམ་པས་ཚོགས་པ་སྐྱིད་སྡུག་གི་རྒྱབ་སྐྱོར། ལྷག་པར་དུ་གྲོས་ཚོགས་ནང་ལ་ད་ང་ཚོ་མི་མང་པོའི་མིང་ཡང་བརྗེད་ཡོད་རེད། ཀོང་གྷི་རེ་སི་མེན་ཅར་ལི་རོ་སི་ཞུ་མཁན་ཞིག་ཡོད་རེད། ཁོ་རང་གིས་དཔེ་འགན་འཁུར་བཞེས་བྱས་ཆིབས་བསྒྱུར་སྒྲུབ་ཐུབ་ཡ་ལ་ཕན་ཐོགས་ཆེན་པོ་བྱུང་བ་རེད། རེད། ད་དེ་ཆིབས་བསྒྱུར་གནང་བྱས་ནས་ཨ་ནི་ད་མི་ཚང་མ་གི་ཅིག་འབྲེལ་ཡོད་ཀྱི་མི་སྣ་ཚོ་ཧུར་ཐག་འབད་ཐག་བྱས། ཨ་ནི་ད་ག་ནང་བཞིན་གྱི་ད་རྒྱལ་སྤྱིའི་སྒང་ལ་བོད་དོན་དེ་ཡོང་དུས་སྒང་ལ་བོད་དོན་དེ་ཁྱབ་ཆེར་འདྲ་བོ་ཅིག་ཕྱིན་ཡོད་རེད་བ། ཕྱིན་བྱས་ནས་ད་ཕྱི་ལོ་1987ལོའི་ཕྱི་ཟླ་9པའི་ཚེས་23ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཨ་མེ་རི་ཀ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་སྒང་ཨ་ནི་དངོས་གནས་ཅིག་བོད་དོན་སེལ་ཡ་གི་ད་བོད་ཀྱི་ཞི་བའི་དོན་ཚན་ལྔ་ཟེར་དེ་འདྲ་ཅིག་གསལ་བསྒྲགས་བྱས་ཡོད་རེད་བ། དེ་ཚོ་ཅིག་ད་ཐེངས་དང་པོ་ལ་ཨ་རིའི་གྲོས་ཚོགས་ནང་ནས་དེ་གསལ་བསྒྲགས་བྱེད་ཐུབ་ཡ་གི་གནས་བབ་ཅིག་ག་འདྲས་བྱུང་བ་རེད། ཨ་ནི་ཞི་བའི་དོན་ཚན་ལྔ་ཟེར་ཡ་དེ་དངོས་གནས་ཅིག་སྤྱི་ཚོགས་ནང་ལ་ད་འཛིན་ས་ཡོད་པ་ཅིག་བཟོ་ཡ་དེ་ག་འདྲ་བྱས་ནས་བྱུང་བ་རེད། ད་དེ་རེད་པ། 79ལོ་དེ་ཆིབས་བསྒྱུར་དང་པོ་ཕེབས་དུས་ངས་ད་ལྟ་ཞུས་པ་ནང་བཞིན་རེད། གྲོས་ཚོགས་ནང་ཚོགས་མི་གཅིག་གིས་ད་སྣེ་ལེན་སོར་ཞུས་བྱས། དཔེར་ན་ཝ་ཤིང་ཊོན་ལ་ཕེབས་དུས་གྲོས་ཚོགས་ཚོགས་མི་ཁ་ཤས་ཤིག་མཇལ་འཕྲད་བྱུང་ཡང་བྱུང་བ་རེད། ད་རི་སེབ་ཤན་ཟེར་བ་ཕྱག་བཏང་ཙི་བཏང་ཙི་གནང་ཡ། ཨ་ནི་ནས་འདི་སྐབས་དེ་ཡང་གྲོས་ཚོགས་ནང་ལ་ནང་ཆོས་དང་འདི་འདྲས་ལ་དོ་སྣང་ཡོད་མེད་ཡང་གྲོས་ཚོགས་གོང་མའི་ནང་སེ་ནེ་ཊར་པར་སི་ཞུ་མཁན་ཅིག་ཡོད་རེད། ཁོ་རང་གིས་མི་སྣེ་ལེན་ཞུས་བྱས་ཡང་གྲོས་ཚོགས་གོང་མའི་མི་དེ་འདྲས་མཇལ་འཕྲད་བྱུང་བ་རེད། ཨ་ནི་གཙོ་བོ་ཆིབས་བསྒྱུར་དང་པོ་དེ་ནས་མི་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན། ལྷག་པར་དུ་ད་ནང་ཆོས་ཀྱི་འབྲེལ་བ་ཡོད་པའི་བཀའ་སློབ་ཟེར་ནས་མི་འདུག་འགྲེལ་བཤད་གཏིང་ཟབ་པོ་གནང་བ། ཨ་ནི་མཐོ་རིམ་སློབ་གྲྭ་ཁ་ཤས་ནང་ལ་ཡང་ནང་ཆོས་མཁས་པ་དང་ཡང་ཡེ་ཤུ་དང་ཆོས་ལུགས་གཞན་པའི་མཁས་པའི་ཐོག་ལ་བགྲོ་གླེང་ལྟ་བུ་གནང་བ་འདི་མི་མང་པོ་ཅིག་ལ་ད་མཐོང་ཚུལ་ཡག་པོ། ཨ་ནི་དགོངས་པ་བཞེས་སྟངས་གཏིང་ཟབ་པོ་ཡོད་པ། ད་དེ་དངོས་གནས་བོད་རིག་གཞུང་དེ་ལ་དོ་སྣང་བྱེད་དགོས་ཡ་ཞིག་འདུག་ག་མི་དེ་ལ་ཉན་པ་ཡིན་ན་གནད་དོན་ཕན་ཐོགས་ཡོད་པ་དེ་འདྲ་ལབ་ཀྱི་འདུག་ག་བསམ་ཡག་གི་བསམ་བློ་ཤུགས་ཆེན་པོ་ཅིག་སླེབས་བྱས། ཨ་ནི་གྲོས་ཚོགས་ནང་འདི་1979འི་རྗེས་ལ་ཆིབས་བསྒྱུར་གཅིག་གཉིས་ཤིག་ཕེབས་དུས། ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཡང་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་བསམ་བློ་ཤུགས་ཆེན་པོ་བཏང་མཁན་ཨ་ནི་ཀོང་གྷི་རེ་སི་མེན་ཊོམ་ལན་ཊོ་སི་ཟེར་མཁན་འདི་སྣེ་ལེན་མང་པོ་ཞུས། ཨ་ནི་ད་ལྟ་གསུངས་པ་ནང་བཞིན་རེད། 1987ལོ་དེ་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ཅིག་ཡོད་རེད། གྲོས་ཚོགས་ཀྱིས་བཙུགས་པ་ཅིག་དེའི་ནང་ལ་དམིགས་བསལ་གདན་འདྲེན་ཞུས་བྱས་ད་བོད་ཀྱི་གནད་དོན་གྱི་སྙིང་བསྡུས་ཅིག་གསུང་ཡག་གི་གོ་སྐབས་ཅིག་ཕུལ་བ་རེད། ཁོས་འདི་ཕུལ་དུས་ད་ལྟ་གསུངས་ནང་བཞིན་རེད། འདིའི་སྐབས་དེའི་གསུང་བཤད་ད་ང་ཚོ་སྐད་གྲགས་ཆེ་ཟེར་ནས་མི་འདུག་ལོ་རྒྱུས་ནང་འཁོད་པ་དེ་ཞི་བའི་དོན་ཚན་ལྔ་གསུང་བཤད་དེ་གནང་བ་རེད། ཁོས་འདི་ད་འདིའི་སྐབས་དེ་ད་ག་བཤད་པ་མ་བྱུང་། སྐབས་མཚམས་དེ་གསུང་བཤད་གནང་བ་ཞིག་མ་རེད། འདིའི་སྔོན་ནས་དགོངས་པ་བཞེས་བྱས་གསུང་བཤད་འདི་འདྲའི་ཅིག་རྡོག་རྡོག་ཅིག་སྙིང་དོན་ཅིག་གནང་དགོས་འདུག་ཟེར་ཡག་གི་གཅིག་ནས་བསམ་འཆར་ཞུ། རྒྱལ་བ་རིན་པོ་ཆེ་ལ་བསམ་འཆར་ཞུ་མཁན་བྱུང་ཡོད་ས་རེད། ད་ག་ནང་བཞིན་བཙན་བྱོལ་གྱི་ད་ཕྱི་འབྲེལ་གྱི་ཐོག་ལ་ཕྱག་ལས་གནང་མཁན་ཚོ་ལ་ད་རྩ་བའི་རྒྱལ་བ་རིན་པོ་ཆེ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་གསུང་གི་ཡོད་རེད། མཚམས་མཚམས་ལ་ཆབ་སྲིད་ཀྱི་ཐབས་ལམ་སྐོར་གསུང་གི་ཡོད་རེད། མཚམས་མཚམས་བོད་ཀྱི་ཁོར་ཡུག་གི་གནས་སྟངས་སྐོར་གསུང་གི་ཡོད་རེད། འདྲ་མི་འདྲ་གསུངས་འདི་ཚོ་ཚང་མ་ད་སྙིང་བསྡུས་ཅིག་ཡིག་ཐོག་ལ་འཁོད་པ་ཅིག་བཀའ་གནང་ཡ་དེ་གལ་ཆེན་པོ་འདུག་ག་རེ་བྱས་ཟེར་ན། ཚོགས་པ་ཡིན་ནའི་རེད། གཞུང་འདྲ་མི་འདྲ་ལ་ད་བོད་པའི་གནད་དོན་དེ་འདི་རེད་ཟེར་ཡ་ཅིག་སྙིང་བསྡུས་ཅིག་དགོས་ཀྱི་འདུག་ཟེར་ཡ་གི་ད་དེ་དུས་གླེང་མོལ་རུ་མང་པོ་བྱུང་བྱས་འདིའི་དགོངས་པ་བཞེས་པ་ཞིག་ཡིན་པ་འདྲ། ལགས་སོ། ད་དེའི་རྗེས་ནས་སྤྱི་ཟླ་9པ་གི་ཚེས་23གི་ཉིན་ཁར་བཀའ་སློབ་དེ་གནང་བ་རེད། 27གྱི་ཉིན་ཁར་བོད་ཀྱི་ལྷ་ས་ནས་ད་ཞི་བའི་ངོ་རྒོལ་ཆེན་པོ་ཞིག་བྱས་ཡོད་རེད་བ། ད་དེ་ངོ་རྒོལ་ཐོག་མ་དེ་ལབ་ན་ཕལ་ཆེར་འགྲིག་གི་བ་རེད། ད་དེའི་གཞུག་ནས་88ལོ་བྱུང་བ་རེད། མང་པོ་བྱུང་དེའི་སྒང་ལ་ཨ་ནི་ཅིག་ཡང་རྒྱལ་སྤྱིའི་སྒང་ལ་ཅིག་དེའི་ཤུགས་རྐྱེན་ག་འདྲས་ཐེབས་ཡོད་བ་རེད། ད་རྒྱལ་སྤྱིའི་ཕྱི་ལོགས་ན་ཡོད་མཁན་གང་ག་གི་ཅིག་བོད་ནང་གི་མི་གི་བསམ་ཚུལ་ཕྱི་ལོགས་ལ་སྟོན་ཐུབ་ཡ་གི་གོ་སྐབས་ཅིག་བྱུང་བ་རེད་བ། ལགས་རེད། ད་ད་ལྟ་ཞུས་པ་ནང་བཞིན་རེད། དེ་དུས་གསུང་བཤད་འདི་འདྲ་ཞིག་གནང་བྱས་ཁོ་ཡིག་ཐོག་ལ་འཁོད་ཡ་བྱས། ཨ་ནི་ཅིག་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཀྱི་ད་དོན་གཅོད་ཡིན་ནའི་རེད། ཕྱི་འབྲེལ་གྱི་ལས་བྱེད་ཡིན་ནའི་རེད། རྒྱ་གར་གཞུང་ཡིན་ནའི་གཞུང་འདྲ་མི་འདྲ་འགྲོ་དུས་ད་རྒྱལ་བ་རིན་པོ་ཆེ་དགོངས་པ་ཆེན་པོ་བཞེས་པ་དེ་འདི་རེད། བོད་འདི་ཞི་བདེའི་ལྟེ་གནས་ཤིག་དགོས་ཀྱི་འདུག་ད་དེ་དུས་ཞི་བདེའི་ལྟེ་གནས་ཟེར་དུས་དཔེར་ན་ བོད་ས་ཁུལ་དེ་ད་རྒྱ་གར་དང་རྒྱ་ནག་འཁོན་འཛིན་ཡོང་ས། རྒྱ་གར་དང་གཅིག་དབུས་ཨེ་ཤི་ཡ་གཅིག་བྱས་ན་རྡུལ་ཕྲན་མཚོན་ཆའི་རྙོག་དྲ་ཉེན་ཁ་ཡོད་པ་འདི་མ་ཡོང་ཡ་སྔར་བོད་འདི་ཨ་ནི་ཞི་བའི་ལྟེ་གནས་ཡིན་པ་དེ་ཕྱིན་ཆད་དགོས་ཀྱི་ཡོད་པ། འདི་འདྲས་ཀྱི་ད་དགོངས་པ་ཆེན་པོ་མང་པོ་ཅིག་ཡོད་རེད། ཨ་ནི་གཅིག་བོད་མི་ཚོ་མཚན་ལྡན་གྱི་འགྲོ་བ་མིའི་ཐོབ་ཐང་ཁོས་འདི་གསུང་དུས་འདི། ཨོ་ད་འདི་སྙིང་དོན་འདི་བྱས་བྱས། རེད། ད་ཅིག་རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་ཡ་དེ་ད་དངོས་གནས་རྒྱལ་སྤྱིའི་སྒང་ཅིག་བོད་དོན་ལམ་ཁ་ཕྱེ་ཡ་འདྲ་བོ་ཅིག་ཆགས་མ་རེད། ད་ཅིག་སྤྱིར་བཏང་གི་མི་མང་པོ་ཅིག་གིས་ཧ་གོ་ཡ་དེ་ཅིག་འདི་རེད། ཁོས་གསུང་བཤད་འདིའི་གཞི་རྩ་དེ་ཆགས་ནི་ཨ་ནི་དེའི་རྗེས་ལ་སི་ཊ་ར་སི་བྷག་ལ་གསུངས་པ་རེད་པ། ཨ་ནི་དེའི་ནང་དུ་ཨ་ནི་ནོ་བེལ་གཟེངས་རྟགས་ཕུལ་མཁན་ཚོས་ད་ཞིབ་འཇུག་བྱས་བྱས་དངོས་གནས་རྒྱལ་བ་རིན་པོ་ཆེ་གིས་དཀའ་ངལ་ཡོད་ས་ལ་དཀའ་ངལ་སེལ་ཡག་ལ་ཐབས་ལམ་བཟང་པོ་ཞི་བའི་ཐོག་ནས་འདུག་བྱས་བྱས་དོ་སྣང་བྱེད་ཡག་དེ་ཆགས་པ་རེད། ཁོས་འདི་དེ་ཚོ་ཐུགས་ཕན་གསོས་པ་བྱུང་བ་རེད། ཨ་ནི་གཙོ་བོ་ད་གསུང་བཤད་ཀྱི་སྙིང་དོན་ཡིན་ནའི་རེད། གསུང་བཤད་དེ་འགྲེམས་སྤེལ་ཡོང་ཡག་ནོ་བེལ་གཟེངས་རྟགས་ཡོང་ཡག་དེ་ཚོ་ཚང་མ་ད་བོད་མི་རང་གི་དཀའ་ལས་བརྒྱབ་པའི་གྲུབ་འབྲས་རེད་ཅེས་ཞུས་ན་ཕལ་ཆེར་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་འདྲ། རེད་རེད། ད་ཕྱི་ལོ་1994་ལོ་གི་ཕྱི་ཟླ་7་པ་ནང་པེ་ཅིན་ནས་བོད་དོན་སྐོར་ལ་གྲོས་མོལ་ཚོགས་འདུ་གསུམ་པ་ཞིག་ཚོགས་བྱས་ནས་ད་བོད་ནང་ཅིག་དྲག་གནོན་བྱེད་ཀྱི་ཡིན། ཏཱ་ལའི་བླ་མ་ནི་ཁ་བྲལ་རང་རེད། ད་བོད་ནང་གི་ཅིག་བ་གི་རྙོག་དྲ་ཚང་མ་ཡོང་རྐྱེན་འདི་ཏཱ་ལའི་བླ་མ་རེད་ཟེར། ད་བོད་ནང་སྲིད་བྱུས་མཁྲེགས་པོ་ཅིག་ཟིན་བྱས་ནས་ཕྱི་ལོ་1995 96 97་དེ་ན་བོད་ནང་ལ་ད་ཆབ་སྲིད་ཀྱི་བཙོན་པ་མང་ཤོས་དེ་ཆགས་འདུག་བ། འདི་རེད། ད་སྐབས་དེ་དང་ཡང་ཕྱི་ལོགས་ནས་རང་བཙན་བྱོལ་བོད་གཞུང་དང་ཚང་མ་གི་རྒྱལ་སྤྱིའི་སྒང་ལས་འགུལ་དེ་ཤུགས་ཆེ་རུ་བཏང་བྱས་ནས། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1994་ལོ་ལ་ཨ་མི་རི་ཀའི་སྲིད་འཛིན་ཇོརྗ་H.W. བུ་ཤི་མཇལ་འཕྲད་གནང་འདུག་བ། ད་དེའི་ཅིག་དངོས་གནས་ཀྱི་ཨ་མི་རི་ཀ་དེ་ད་དེ་འདྲའི་གི་རྒྱལ་ཁབ་སྟོབས་ཆེན་པོ་ཅིག་གི་དབུ་ཁྲིད་ཅིག་ཡང་མཇལ་ཡ་འགོ་ཚུགས་ནས་ད་འཛམ་བུ་གླིང་གི་དབུ་ཁྲིད་མང་ཆེ་ཞིག་ད་ཕལ་ཆེར་མཇལ་ཡོད་རེད་བ། འདི་རེད། ད་ད་ཅི་གསུངས་ནང་བཞིན་ནོ་བེལ་གཟེངས་རྟགས་ཕུལ་བའི་དེ་འཛམ་བུ་གླིང་ནང་ལ་ད་དེ་མི་མཚན་ལྡན་རེད་ཟེར་ཡག་གི་ཅིག་ད་ངོ་སྤྲོད་བྱུང་བ་རེད། འདིའི་ནང་འདིའི་རྗེས་ལ་ད་སྲིད་འཛིན་བུ་ཤི་ཨ་མི་རི་ཀའི་སྲིད་འཛིན་གྱིས་མཇལ་འཕྲད་ཞུས་པ་དེ་འདིའི་རྗེས་ལ་སྲིད་བློན་སྲིད་འཛིན་མང་པོས་མཇལ་འཕྲད་ཞུ་ཡག་གི་དེ་རྒྱལ་སྤྱིའི་སྡིངས་ཆའི་སྒང་ཏན་ཏན་སླེབས་པ་རེད། དེ་དངོས་འབྲེལ་རེད་ལ། རེད། ད་སྐབས་དེ་ལ་ཅིག་བོད་ནང་གི་དམ་དྲག་སྲིད་བྱུས་དམ་དྲག་བྱས་དེ་གི་ཡང་ཅིག་ག་རེ་ཟེར་དགོས་རེད། ད་རྒྱལ་སྤྱིའི་སྤྱི་ཚོགས་ནང་ནས་གདུང་སེམས་མཉམ་སྐྱེད་ཟེར་ན་རེད། བོད་དོན་ཤེས་ཡ་ལ་ད་ཕྱི་ལོགས་ནས་དྲིལ་བསྒྲགས་བྱེད་ཡ་དེ་འདྲའི་སྒང་ནས་ནུས་པ་ག་རེ་ཐོན་གྱི་ཡོད་རེད། ད་དེ་རེད་པ། འདིའི་སྐབས་དེ་དཔེར་ན་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ཞི་བའི་དོན་ཚན་ལྔ་གསུང་བཤད་གནང་དུས་གཅིག་བྱས་ན་ཁོ་འདི་ཙམ་གྱི་དྲིལ་བསྒྲགས་ཆེན་པོ་ཡོང་གི་ཡོད་མེད་གང་ཤེས་ཏེ། ཉི་མ་ཁ་ཤས་རྗེས་ལ་ལྷ་ས་ལ་ད་ངོ་རྒོལ་ཆེན་པོ་དེ་བཙུགས་པ་རེད་པ། ངོ་རྒོལ་ཆེན་པོ་བཙུགས་ཡ་དེ་རྒྱ་མིས་སྔོན་ལ་བོད་པ་ཚོ་ད་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ལ་གང་བྱུང་མང་བྱུང་གསུང་གི་འདུག་ད་ཏཱ་ལའི་བླ་མ་ལ་ངོ་རྒོལ་བྱེད་དགོས་ཡོད་ཟེར་ལབ། ཨ་ནི་བོད་མི་ཚོའི་ངོ་རྒོལ་ཚབ་ལ་ངོ་རྒོལ་དེ་རྒྱལ་བ་རིན་པོ་ཆེ་བྱེད་རྒྱུའི་ཚབ་ལ་རྒྱ་མི་གཞུང་ལ་ངོ་རྒོལ་བྱས་པ་རེད་པ། ཁོས་དེ་ངོ་རྒོལ་ད་ཕྱི་ལ་ཕྱག་ལས་གནང་པ་འདི་བོད་ནས་ད་ལན་གྱི་སོར་དེ་རྒྱབ་ཐུབ་པ་འདི་ནུས་པ་ཆེན་པོ་ཆགས་པ་རེད་བསམ་གྱི་འདུག་རེད། གཙོ་བོ་འདི་རེད་བསམ་གྱི་འདུག་རེད། ད་ང་གཉིས་དེ་ཅིག་གླེང་མོལ་བྱེད་ཡ་མང་པོ་ཅིག་འདི་ལ་དུས་ཚོད་སྐར་མ་2་མ་གཏོགས་ལྷག་མི་འདུག་ད་ང་དྲི་བ་ཁ་ཤས་ཅིག་འདུག་རྩ་བའི་ཆ་ནས་ད་ང་ཚོ་ཕྱི་ལོ་2000་ལོ་ཟམ་གདོང་2002་ཀྱི་ལོ་རེད་པས། གཅིག་རེད། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཆགས་ནས་རྗེས་ནས་ད་རྒྱ་ནག་འབྲེལ་བ་བྱེད་ཡ་དེ་ཤུགས་ཆེན་པོ་བྱུང་ནས་རྒྱལ་སྤྱིའི་སྒང་ལས་འགུལ་སྤེལ་ཡ་དེ་དེ་ཚོ་ཉུང་རུ་བཏང་ཡོད་རེད་པ། ད་ཡིན་པ་ཡིན་ན་ད་དེང་སང་ཡིན་ན་ཅིག་རྒྱལ་སྤྱིའི་སྒང་ལས་འགུལ་སྤེལ་ཡ་དེ་ད་ཤུགས་ཆེ་རུ་བཏང་ཡ་གི་ལས་དོན་ཅིག་སྒྲུབ་ཀྱི་ཡོད་རེད། ད་དེང་སང་ཡིན་ན་ཅིག་བོད་དོན་འདི་རྒྱལ་སྤྱིའི་སྒང་ལ་ག་འདྲ་ཞིག་ཡོད་རེད། ད་ད་ལྟ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བོད་དོན་གནས་ཚུལ་འདི་དོ་སྣང་ཏོག་ཙམ་ཆུང་རུ་ཕྱིན་པའི་བཟོ་ཞིག་འདུག་གཙོ་བོ་རྒྱ་ནག་སྟོབས་ཆེན་པོ་ཆགས། དཔལ་འབྱོར་ཤུགས་ཆེན་པོ་ཆགས། ཨ་ནི་དཔལ་འབྱོར་དང་སྦྲགས་ནས་ཆབ་སྲིད་ཀྱི་དབང་ཤོར་རུ་ཕྱིན་ཙང་རྒྱ་མི་ལ་བསྟུན་མཁས་དེ་ཤུགས་ཆེ་རུ་ཕྱིན། ཨ་ནི་ཨ་མི་རི་ཀའི་ནང་ལ་ད་སྲིད་བྱུས་འགྱུར་བ་རེད་པ། སྲིད་འཛིན་ཊམ་གྱིས་ད་ང་ཚོ་འཛམ་བུ་གླིང་ཇུས་གཏོགས་ཞེ་དྲག་བྱེད་ཀྱི་མེད། སྔོན་ལ་སོ་སོ་སོ་རང་དོན་དེ་བྱེད་ཀྱི་ཡིན་ཟེར་དུས་རང་བཞིན་གྱིས་དེ་སྔོན་ཨ་མི་རི་ཀའི་རང་དབང་གི་ལྟ་བ། དམངས་གཙོའི་ལྟ་བ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ལྟ་བ། འདིའི་སྐད་ཆ་དེ་ཕྲན་བུ་ཉུང་རུ་ཕྱིན་པའི་རྐྱེན་གྱིས་ད་གླེང་སློང་ཏོག་ཙམ་ཉུང་རུ་ཕྱིན་པའི་བཟོ་ཞིག་འདུག་ད་བསྟན་འཛིན་ལགས་ཀྱི་ཉམས་མྱོང་ལ་གཞིགས་ཡ་ཡིན་ན་ཅིག་རྒྱལ་སྤྱིའི་སྒང་ནས་ད་བོད་དོན་འདི་ནུས་པ་ཆེ་རུ་བཏང་ཡ་ལ་ག་རེ་བྱས་ཡོད་རེད། ད་རྒྱལ་སྤྱིའི་ཐོག་ལ་རྒྱལ་སྤྱིའི་བསམ་བློ་བཏང་སྟངས་ཟེར་ནས་མི་འདུག་རྒྱལ་སྤྱིའི་ལམ་སྲོལ་འདི་ལ་བསྟུན་བྱས་བྱེད་དགོས་རེད་བསམ་གྱི་འདུག་ཁོས་འདི་བྱེད་དུས་བོད་པའི་གནས་ཚུལ་འདི་གཞི་རྩ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡིན་ན་འགྲོ་བ་མིའི་ཐོབ་ཐང་གི་ད་འདིའི་སྒང་འགྲོ་དགོས་རེད་བསམ་གྱི་འདུག་འདི་ཟེར་དུས་འགྲོ་བ་མིའི་ཐོབ་ཐང་མཚན་ལྡན། ཨ་མི་རི་ཀའི་མི་གཅིག་ལ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད་པ་ནང་བཞིན་ང་ཚོ་ལ་དགོས་ཀྱི་ཡོད། རྒྱ་གར་མི་གཅིག་ལ་འགྲོ་བ་མིའི་ཐོབ་ཐང་ཡོད་པ་དེ་ང་ཚོ་དགོས་ཀྱི་ཡོད་པ། འགྲོ་བ་མིའི་ཐོབ་ཐང་སྤྱིར་བཏང་བཤད་དུས་མི་སྒེར་པ་གཅིག་གི་འགྲོ་བ་མིའི་ཐོབ་ཐང་བཤད་དགོས་རེད། སྤྱི་ཚོགས་གཅིག་ད་ཡིན་ནའི་རེད། ཁོར་ཡུག་གཅིག་གི་ད་མི་ལ་བཤད་པ་ཡིན་ན་ཨ་ནི་རང་ཐག་རང་གཅོད་ཟེར་ཡག་དགོས་རེད། མི་ཁྱུ་གཅིག་ལ་རང་ཐག་རང་གཅོད། ཨ་ནི་འགྲོ་བ་མིའི་ཐོབ་ཐང་ཚད་ལྡན་མི་སྒེར་པ་གཅིག་དང་ཨ་ནི་སྐྱིད་སྡུག་ཆ་ཚང་ལ་ཁོ་འདིའི་སྒང་ལ་ད་བོད་པ་ཚོ་ཤུགས་རྒྱབ་ཡག་རེད་བསམ་གི། རྒྱལ་སྤྱིའི་ཐོག་ལ་ད་ང་རང་ཚོ་ནང་ཁུལ་ག་རེ་གལ་ཆེ་མ་ཆེ་ཟེར་ཡག་དེ་བོད་པ་ནང་ཁུལ་གྱི་སྐད་ཆ་སུ་གཅིག་རེད་དེ། ཕྱི་ལ་ད་སྐད་ཆ་བཤད་ཀྱི་ན་འགྲོ་བ་མིའི་ཐོབ་ཐང་འདི་གཙོ་བོ་བཞག་དགོས་རེད་བསམ་གི་འདུག། ལགས་སོ། དེ་བྱས་ན་ད་དུས་ཚོད་གང་གི་འདུག་བ་མཚམས་འཇོག་བྱུང་སོང་། བསྟན་འཛིན་ལགས་ཐུགས་རྗེ་ཆེ། ལགས་སོ།